ནོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། ད་རིང་ཡང་བི་ཌི་ཡོ་གཅིག་ང་ཚོ་དེ་ད་དེང་སང་ད་གསར་འགྱུར་ནང་ལོགས་ལ་ཡང་མང་པོ་ཅིག་ཡང་ད་རྒྱ་གར་ནང་ལོགས་ལ་ཡོད་ན་ད་མང་པོ་ཅིག་མཁྱེན་ཡོད་ཀྱི་རེད་བ། ཨེམ་པི་ལ་ཡང་གང་ལྟར་སྤུ་གུ་མང་པོ་ཅིག་ནི་གློ་སྨན་བཏུང་པའི་རྐྱེན་གྱིས་ཨ་ནི་སྤུ་གུ་མང་པོ་ཅིག་གྲོངས་པ་དང་། དེ་ལ་ཡང་ད་སྨན་བཟོ་མཁན་གྱི་ཕེག་ཊི་རི་བདག་པོ་ཡིན་ནའི་ཡང་ཟིན་མེད་དང་ད་ག་ནང་བཞིན་ཅིག་ད་དེ་གནས་ཚུལ་ཅིག་མང་པོ་ཅིག་དེ་རྒྱ་གར་ནང་ལ་ཡོད་པ་ཡིན་ན་ལྷག་པར་དུ་གོ་ཡོད་རེད་བ། ད་འདི་དང་འབྲེལ་བའི་སོ་སོ་གི་ཡང་བི་ཌི་ཡོ་ཅིག་བཟོས་ན་བསམ་སོང་། ལྷག་པར་དུ་བོད་པའི་སྤྱི་ཚོགས་ལ་གང་ལྟར་ཨ་ནི་དུས་ཚོད་དེ་ལ་ཡང་ཨ་ནི་ནང་ལ་ཕ་མ་མང་ཆེ་ཅིག་ནང་ལ་དེ་གི་མ་རེད་བ། ད་དགུན་ཚོང་ལ་འགྲོ་གི་རེད། ནང་ལ་ཡང་སྤུ་གུ་མང་ཆེ་འགྲོ་ཆེ་སྤོ་བོ་རྨོ་མོ་ལ་ཡང་བཅོལ། ཨ་ནི་འདི་འདྲའི་འགྲོ་དུས་ཙམ་པ་ལ་ཡང་དེ་ལ་བི་ཌི་ཡོ་ཅིག་བཟོས་ན་བསམ་སོང་། ད་འདི་སྒང་ལ་ཡ་རྒྱ་གར་གཞུང་གིས་ཡང་ད་ཁ་སང་ཉེ་ཆར་རྙོག་དྲ་དེ་མ་བྱུང་སྔོན་ལ་གང་ལྟར་འཕྲོད་བསྟེན་གྱི་ག་ལབ་དགོས་རེད། ད་སར་ཀུ་ལར་ལབ་དགོས་རེད་པས། བཀའ་རྒྱ་འདྲ་བོ་ཅིག་ནང་ལོགས་ལ་ཡ་ཨ་ནི་སྤུ་གུ་ཆུང་ཆུང་སྤྱིར་བཏང་ནས་ཁོ་རང་སྤུ་གུ་ཆུང་ཆུང་ལོ་2་ལས་ཆུང་ང་ཡིན་པ་ཡིན་ན་ནི། ཨ་ནི་གློ་སྨན་དེ་སྤྲད་དགོས་ཡ་ཁོ་རང་ཡོད་མ་རེད་ལབ་ཀྱི་འདུག་ཨ་ནི་གློ་སྨན་དེ་གང་ལྟར་སྤྲད་པ་ཡིན་ན་སྤུ་གུ་ལ་ཕན་གྱི་ཡོད་མ་རེད་ལབ་ཀྱི་འདུག་སྤུ་གུ་དེ་ཁོ་རང་ཁོ་རང་དྲག་འགྲོ་ཡ་ཅིག་དང་ལོ་2་ལས་ཆུང་ང་ལ་ད་གློ་སྨན་སྤྲད་པ་ཡིན་ན་སྤུ་གུ་ལ་ཡ་ལྗིད་དྲག་ཅིག་ལྗིད་ཁོག་ཅིག་གི་ཚད་འགྲོ་དེ་ཆེ་དྲག་གི་ལབ་ཀྱི་འདུག་བྱས་ཙང་ལོ་2་ལས་ཆུང་ང་ཡིན་ན་ནི་གློ་སྨན་དེ་སྤྲད་དགོས་རེད་མ་སྤྲད་ལབ་ཀྱི་འདུག་ད་འདི་ངས་ཁྱེད་རང་གང་ལྟར་གཞུང་གི་ཧེལ་སར་ཀུ་ལར་རེད། འདི་ག་ལབ་དགོས་རེད། འདི་ངས་ཁྱེད་རང་དེ་ལ་ཡ་གར་དགོས་རེད་བ། ཡུ་ཊུབ་ནང་ལ་ཁྱེད་ཚོ་ཀློག་གནང་དེ་རོ། འདི་ནིའུ་སི་ཞུ་རེད། འདི་གི་ཨར་ཊི་ཀལ་དེ་ཨ་ནི་འདི་གང་ཟག་ཅིག་ངས་ལིང་ཅིག་བར་ལ་བཞག་གི། ཨ་ནི་ལོ་5་ལས་ཆུང་ང་ཡིན་པ་ཡིན་ན་ཨ་ནི་གློ་སྨན་དེ་ག་OTC་ལབ་ཀྱི་འདུག་དེ་གི་ཀའུན་ཊར་ནས་ཉོས་ནས་ང་ཚོ་ད་སྔོན་མ་ནས་གོམས་གཤིས་ཡོད། ཆམ་པ་ན་ན་སྨན་ཁང་ནས་ཅིག་ཨེམ་ཆི་ལ་མ་སྟོན་བྱས་མ་ནས་ཉོས་ནས་ཀེ་མིསི་ནས་ཉོས་ནས་over the counter་ལབ་ཀྱི་འདུག་དེ་འདྲའི་སྨན་ཉོས་ཏེ་སྤྲད་མི་འདུག་ཁ་སང་ལྷག་པར་དུ་ཨ་ནི་རྙོག་དྲ་འདི་བྱུང་བ་ནས་བྱས་ནས་ཡིན་གཅིག་མིན་གཅིག་ཅིག་ང་ཚོ་མི་རྒན་པ་འདྲ་ཅིག་ད་ཨོ་ཙི་རེད་ད། རོ། ལོ་5་ལས་ཆུང་བ་ཡིན་པ་ཡིན་ན་ནི། 2་ནས་5་བར་དུ་ཡིན་ན་ནི་སྨན་དེ་ཡིན་གཅིག་མིན་གཅིག་ཅིག་སྤུ་གུ་ལ་ཡ་ཏིས་ཆམ་པ་ན་གི་འདུག་ན། བྱུང་ན་ད་སྨན་ཨེམ་ཆི་ལ་ཡ་ཡིན་གཅིག་མིན་གཅིག་སྟོན་པའི་ཐོག་ནས་ཨ་ནི་སྨན་སྤྲད་དགོས་རེད་བ། དེ་ཅེས་མ་སྤྲད་སྤྲད་མ་བྱུང་བ་ནས་སྨན་འདུག་སྨན་ཁང་ཀེ་མིསི་ནས་ཉོས་ནས་དེ་སྤྲད་དེ་ཉེན་ཁ་འཇུག་འགྲོ་རྒྱུ་རེད་ཤག་འདི་ད་སྤུ་གུ་ཆུང་ཆུང་ལ་གང་ལྟར་ཅིག་ཆམ་པའི་རིགས་འདི་ཚོ་ད་རང་བཞིན་གྱིས་སྤྱིར་བཏང་དྲག་འགྲོ་གི་ལབ་ཀྱི་འདུག་ཞུ་ཅིག་གི་ད་ཁོང་ཚོ་ལ་ཡ་མེན་དཀའ་ངལ་ཆེ་ཤོས་ཅིག་སྣ་ཁུག་འགག་ཡ་འགྲོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ལ་ད་ང་ཚོ་ཐབས་ཤེས་ཡོད་རེད་བ། ད་གལ་སྲིད་སྤུ་གུ་ལོ་1་ལས་ཆེ་ཡིན་ན་ནི་ཁོ་སྣ་ཁུག་ནང་ལོགས་ལ་ཡ་ཧ་ནི་དེ་འདྲའི་ཚ་བོ་བཟོས་ནས་ཧ་ནི་ཚ་བོ་ལ་ཚ་བོ་ཚ་རྐྱང་ལབ་ཀྱི་མེད་དེ། ཁྱེད་ཚ་གུ་ར་དེ་ཚ་བོ་འགྲོ་བཟོས་ནས་བླུགས་ན་ཡག་པོ་ཡོད་ལབ་ཀྱི་འདུག་དེ་མ་ཡིན་པའི་ད་ང་ཚོ་ནམ་རྒྱུན་སྣ་ཁུག་ནང་བླུགས་པའི་སྨན་དེ་འདྲ་ཡོད་རེད་བ། ཚྭ་དང་ཆུ་དེ་འདྲའི་སྨན་དེ་འདྲ་ཡོད་ལབ་ཀྱི་འདུག་ད་གང་ལྟར་ནང་ལ་བཟོས་ནས་ང་ཚོ་ད་ནམ་རྒྱུན་གནང་ཡ་ཡོད་རེད་བ། དེ་མ་ཡིན་པའི་སྤུ་གུ་ཏིས་ལོ་ཆེ་ཙམ་ཡིན་ན་ནི་མར་བསྙལ་དུས་ཙམ་པ་ལ་ཡ་སྔས་མགོ་མཐོ་ཙམ་བསྙལ་ནས། ད་དགོང་དག་ཉལ་དུས་ཏིས་ཅིག་གང་ལྟར་འདི་ངས་ག་རེ་ཞུ་གི་ཡོད་རེད་ཞུས་པ་ན། ཕ་གི་འཕྲོད་བསྟེན་གྱི་ཤོག་གུ་འདིའི་ནང་ལོགས་ལ་དེ་འདྲ་འདྲ་ཞིག་བྲིས་འདུག་ཨ་ནི་ཨེམ་ཆི་ལ་མ་སྟོན་བར་དུ་དགོང་དག་ཕྱི་དྲོ་ཆགས་པ་ཡིན་ན། ཨ་ནི་ཅིག་གིས་ང་ཚོ་ཛ་དྲག་གི་ཡང་སྨན་དེ་ནས་ཀེ་མིསི་ནས་ཉོས་ནས་སྤྲད་དེ་ཉེན་ཁ་འཇུག་ལབ་ཡོད་ད། སང་ཉིན་ཨེམ་ཆི་ལ་ཡ། རྩ་ལ་ཡ། མ་སླེབས་བར་དུ་ཁྱེད་ང་ཚོ་ཨེ་འདྲ་ཐབས་ཤེས་ཨེ་འདྲ་བྱེད་འདུག་བ། ད་ང་ཚོ་འདྲ་བྱས་ན་ང་ཨེ་འདྲ་བྱེད་ཀྱི་ཡོད་ད། ད་གཅིག་བྱས་ན་འདི་ཁྱེད་ཚོ་རྫོར་པོ། རྫོར་པོ་ཕིལ་བྱེད་ཀྱི་ཡོད་ཟེར་བ་ར། སྔ་མ་ང་སྤུ་གུ་ཆུང་ཆུང་ཡིན་དུས་ང་ཚོ་ལས་ཕ་མ་གིས་ད་ག་རང་གསོ་སྐྱོང་བྱེད་རོགས། སྣ་ཁུག་འདི་ཡ་འཇིབ་ཀྱི་ཡོད་ཞིམ་པོ་ཁ་རང་གིས། སྤུ་གུ་ཆུང་ཆུང་ལས་ལག་པས་བྱས་ན་ནི། ན་གི་རོགས་སྙིང་རྗེ་འཇིབ་ཀྱི་ཡོད། ད་ངའི་སྤུ་གུ་ལོ་7་8་9་བར་དུ་ང་སྤུ་གུ་སྣ་ཁུག་ནས་ཡ་སྣབས་ཏོ་འཇིབ་ནས་མི་འདྲ་མ་གཡུག་མྱོང་ཡོད་བ། འདི་ད་ག་སེ་ངས་ཁྱེད་ཚོ་ལ་ཡང་ང་ཚོ་བོད་པའི་ལུགས་སྲོལ་རོ། འདི་འདྲ་བྱས་གནང་གི་འདུག་འདི་ག་ན་སང་ཉིན་ཨེམ་ཆི་གི་བར་དུ་ཨེམ་ཆི་ལ་མ་སླེབས་བར་དུ་འདི་འདྲ་བོ་ཅིག་ད་གང་ལྟར་འདི་ངས་ཀྱི་ད་རིང་གི་གནས་ཚུལ་འདི་རྒྱ་གར་ནང་ལོགས་ལ་ཡ་ཛ་དྲག་ཞེ་དྲག་ཆགས་བསྡད་ཡོད་རོ། འདི་དང་འབྲེལ་བ་ཡོད་པའི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཕ་མ་མང་ཆེ་ཅིག་ཕྱི་ལོགས་འགྲོ་གི་ཡོད་རེད། རྒན་འཁོགས་རྐྱང་རྐྱང་ལ་ཡ། ཨ་ནི་སྤུ་གུ་དེ་བཅོལ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཛ་དྲག་ཡང་མེད་དེ་འདྲ་སྤྲད་མ་སྲིད་པ་མ་རེད་བ། དེ་བྱས་ནས་བི་ཌིའོ་འདི་བཟོ་ག་ལེན་ཡིན་རོ། འདི་འདྲ་བོ་ཅིག་ཡིན། ད་སྤྱིར་བཏང་བི་ཌིའོ་རིང་པོ་ཆགས་མ་སོང་བ་བྱས་ཙང་ལཱསི་བར་དུ་ཁྱེད་རང་ལྟ་གི་ཡོད་ན་ནི། ད་འདི་བར་དུ་སླེབས་ཡོད་ན་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཤེར་གནང་རོགས་གནང་། ཨ་ནི་ལའིཀ་གནང་རོགས་གནང་རོ། ཡིན་གཅིག་མིན་གཅིག་གནང་རོགས་གནང་། སྐུ་མཁྱེན། ངའི་གི་བི་ཌིའོ་འདི་ཏིས་ཁྱབ་སྤེལ་ཡོང་ཡས་ལ་ཡ་ཁྱེད་ཚོ་ལའིཀ་དང་ཨེག་ཊི་བི་ཊི་ག་ཚོད་མང་ང་བྱས་ནས་ཀ་མེན་ག་ཚོད་མང་ང་བྲིས་ནས་ཨེན་གེཇ་མང་ང་ཡོད་ན་ཨ་ནི་ཡུ་ཊུབ་གི་མི་མང་ང་ལ་སྟོན་གི་འདུག་བ། འདི་འགྲོ་སྟངས་འགྲོ་བཞིན་རེད་དོ། བྱས་ཙང་ཡིན་གཅིག་མིན་གཅིག་ཅིག་ལའིཀ་ཐམ་སབ་ཤེར་ཀོ་མེན་ཡིན་གཅིག་མིན་གཅིག་བྲིས་རོགས་གནང་ཞུ། ལགས་སོ། ཐུགས་རྗེ་ཆེ། ཨ་ནི་གཞན་པ་བི་ཌིའོ་ཅིག་ལ་ཡང་མཇལ་ཡོང་རོགས། ལགས་སོ། བཀའ་དྲིན་ཆེ། ཨ་འདི་སན་སི་ཐ་གི་རྒྱབ་ལོགས་འདི་ནས་ཡང་རི་ཅིག་སླེབས་བསྡད་ཡོད་བ། ཟིན་ན་འདི་ར་ལཱསི་ཊི་ཕའི་ནལ་ཅིག་འདི། འདི་ཕྱིན། ལགས་སོ། འདི་ནི་ཡང་ཁ་སང་ཆར་དུས་ལ་ཡང་ཆུ་ཤུགས་ཆེན་པོ་བཞུར་སླེབས་རེད་རོ། འདི་ཡང་ད་ཤུལ་འགྲོ་འདི་ནི་ཡང་ད་འདི་རྒྱབ་ལོགས་ལ་ནི་གང་མཐོང་སོང་དེ། རི་ཆུང་ཆུང་བྱོས་ཏེ། ཡ་ཡ་ཐུགས་རྗེ་ཆེ།